ལྷན་རྒྱས་ཚོ་མཚན་མོ་བདེ་ལེགས། ཨ་ནི། ད་ལྟ་ཨ་ཅག་བདེ་སྐྱིད་སྒྲོལ་དཀར་གྱི་བྱེད་སྒོ་ལ་ཡ་ཕྱིན་ནང་སླེབས་པ་དག་ཡིན། ལྷན་རྒྱས་ཚོ་ལ་ཡ་དེ་རིང་ཡང་འདི་ག་རེ་ང་ཚོ་བརྙན་ཐུང་གི་ག་རེ་དེ་མཉམ་སྤྱོད་དེ་ཞུ་ཡ་རག་མ་བྱུང་། བྱས་ཙང་ད་ང་ཚོ་དེ་རིང་བརྙན་ཐུང་མཉམ་སྤྱོད་གཙོ་བོར་དེ་ལྷན་རྒྱས་ཚོ་ཟིན་ན་ད་མི་གང་ལོག་གི་ད་ཧྥ་ཏི་ཡར་དང་ཡ་སྐྲ་མང་པོ་བྱེད་ཀྱི་སྐྲ་སྐམ་ཚ་ཚ་པོ་རེད་ཤག་དེ་བས་ཀྱང་ང་ཚོ་ལྷན་གསན་གནང་ཤོག་ཨ་ཙི་རང་བྱོན་སྐྲ་ཧྥ་ཏི་ཡག་པོ་མེད། ང་ཚོ་ནམ་རྒྱུན་སྐྲ་འགྱིག་ཐག་ནང་བཞིན་བྱས་དཔེ་ནར་བྱས་དེ་ཉན་འདྲ་མི་འདུག་གས། འོ་དེ་ཚོ། སྐྲ་སེར་ལོ་རྒྱུ་ལོ་ཡོད། སྐྲ་ཧྥ་ཏི་ཡག་པོ་ལྷན་རྒྱས་ཚོ་ཟིན་ན་ད་སྐྲ་ཁོ་ར་དཔེ་ནག་ཐིང་ཧྥ་ཏི་ཡག་པོ་ཡོད་མགྱོགས་འདི་འདྲ་ཡིན་པ་ཡིན་ན་ད་གཙོ་བོར་དེ་ག་རེ་ཟེར་ན་ང་ཚོ་ནམ་རྒྱུན་གཙོ་བོར་དེ་ད་ཅིག་སྐྲ་ཁང་ནང་ཕྱིན་ཞུ་ལེའུ་ཚོ་ག་འགྲོ་མ་རེད། ཁྱེད་རང་གིས་88་བ་ཐེར་ཀ་སེར་པོ་དེ་ན་ཡོད། ཞི་དོ་ག་ཞི་ད་ཧུ་ཧྥ་སུ་ཅི་སྒོམ་88་དེ་གཙོ་ཕན་ནུས་ག་རེ་རེད་ཟེར་ན་སྐྲ་ལ་ཡ་ཞག་རྩི་མང་པོ་གོ་ཉེ་ཀོ་གི་མང་པོ་ལ་ཉེ་སྐྲ་ལྟོས་ད་ལྷན་རྒྱས་ཚོ་ཟབ་ར་མང་པོ་ལ་གོ་པ་ལ་ཡ་སྐྱོན་ཡོད་འདྲ་འདུག་ཧ་ཤ་ཅིག་གོ་པ་ག་ན་ཀོ་གི་མང་པོ་ཞེ་པོ་ཅིག་ལངས་བྱས་སྐྱོན་ཡོད་འདྲ་འདུག་འོ་དེ་ཚོ་ཡིན་པ་ཡིན་ན་ཁོས་སྲུང་སྐྱོབ་ཡག་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད། ལྷན་རྒྱས་གཅིག་ནས་དག་པོ་ཡོད་ལ་གཉིས་ནས་དྲི་མ་ཞིམ་པོ་ཡོད། ད་དེ་ག་རེ་ཟེར་ན་གཙོ་བོར་དེ་ཧུ་ཧྥ་སུ་དེ་སྐྲ་འཇམ་རུ་བཏང་ཡ། སྐྲ་རྩུབ་པོ་ཡོད་མཁན་ཚོ་མ་འཇམ་རུ་བཏང་ཡ་བྱས། དེ་བས་ཀྱང་ཡིན་ན་སྐྲ་མང་པོ་བྱིན་ཉེན་ཞིག་འདུག་ག་ཡིན་གཅིག་མིན་གཅིག་བ་ཐེར་ཀ་སེར་པོ་དེ་ནང་ལ་བིང་ཆ་ཡོད་རེད། ལྷན་རྒྱས་ཚོ་ལྟ་བྲིས་ད་ན་ཁོང་མེ་རྒྱག་གི་རེད་ཟེར་བཀའ་མོལ་དེ་དངོས་གནས་གྲོགས་ཡོད་མཁན་རེད་ཤག་དངོས་གནས་ད་ག་རེ་ཤག་མི་སེམས་དེ་རིང་ག་ཟེར་དེ་ཡག་པོ་ཡོད། དེ་ཕ་གི་ཡག་པོ་ཡོད། གཙོ་རྩད་གཅོད་པའི་ཁྱེད་རང་ཟིན་ན་ད་ཧྥང་ཁོས་དེ་ཚོ་ཡག་པོ་འདུག་མི་འདུག་ད་ལོ་3་ཚོ་བཙོང་པ་རེད། དངོས་གནས་ཡང་ནུས་པའི་ཞི་དོ་ག་ཐའོ་ཧོ་སྒོམ་88་ཐེར་ཀ་སེར་པོ་དེ་ནང་ལ་ཡོད། ཚེ་རིང་ཡང་ཚོ་ཡིན་ནའི་ལས་ལྷན་རྒྱས་ཚོ་གི་ཧ་ལམ་མཁྱེན་གི་རེད། ལོ་3་4་ཅིག་པའི་ཞི་དོ་ག་བཙོང་བྱས་ཡོང་པ་རེད། ད་ངས་ཀྱི་ཀའོ་ཡོན་དུས་ཆུ་གི་ང་ཚོ་ཉུལ་ཤིང་གི་གཙོ་བོ་དེ་ཉུལ་ཤིང་གི་སྐྲ་ལ་ཡ་སྐྲ་མདུད་བྱས་བྱས་ཞི་དོ་ག་དེ་དངོས་གནས་1་གྱི་ནས་10་དང་10་གྱི་ནས་གཅིག་གཉིས་འདུག་དམ་བཅས་འོ་འདུག་བྱས་ཡོང་རྒྱུ་ཡིན། ལྷན་རྒྱས་དངོས་གནས་རྩེ་གྲ་རག་ཡོད། ད་འདི་ངའི་རྩེ་གྲ་ཡོད་དང་ངའི་འདི་ཡག་པོ་ཡོད་ཟེར་ན་ནི་སྒེར་སེམས་ཚ་པོ་དང་ཅིག་ཧམ་པ་ཚ་པོའི་བཟོ་ཞིག་འགྲོ་གི་འདུག་ག་ཡིན་ནའི་ད་སྐད་ཆ་ཟེར་ཟེར་བ་ལ་ནི་དངོས་གནས་ཧམ་པ་ཚ་པོ་རེད་བ། ཡིན་ནའི་ལས་རྩད་གཅོད་པའི་གཙོ་བོ་དེ་ཧྥང་ཁོས་ལ་ཡ་ཟེར་རོགས་གནང་། དངོས་གནས་ཡག་པོ་ཞེ་པོ་ཅིག་ཡོད། ད་གཅིག་ནས་སྐྲ་ང་ཚོ་མང་པོ་བྱིན་ཉེན། སྐྲ་ཁ་བྲག་མང་པོ་ཡོད་པ། སྐྲ་ཧྥ་ཀྲི་པོ་ཧའོ་ད་དོ་ཧྥ་ཀན་ཙའོ་མའོ་ཙའོ་ཚུ་ཙའོ་རུང་ཡི་ད་བྱས། ད་དེ་བས་ཀྱང་ང་ཚོ་སྐྲ་ནམ་རྒྱུན་འཛིང་བྱས་མང་པོ་ཞེ་པོ་ཅིག་བྱིན་ཡོང་འདུག་ག་གང་ལྟར་སྐྲ་ཧྥ་ཀྲི་དེ་དང་ལྷན་རྒྱས་ཚོ་རོ་ཧྲུན་ཧྲུན་ཧྭ་ད་སྐྲ་སྐོར་པའི་ཡིན་ཡང་ཡོད་མདོག་ཁ་པོ་ཅིག་ཆགས་རེད། དེ་ཧུ་ཧྥ་སུ་དེ་ཡིན་གཅིག་མིན་གཅིག་ཁྱེད་རང་གི་སྐྲའི་སྒང་ལ་ཡ་ཤི་ཧྲོ་ཡག་པོ་ཞིག་གནང་བཅུག་དང་ད་ད་དེ་ལྷན་རྒྱས་ཟིན་ན་ད་སྐྲ་དྲི་མ་ཞིམ་པོ་ཞེ་པོ་ཞེ་པོ་ཅིག་ཡོད་རེད། བུ་ཀྲུང་ཀོང་ཙ་ཏུ་ཀོང་ཙ་ཀོང་ཙ་ཏུ་ཡིན་ནའི་ལ་བུ་ཀྲུང་ཅིག་རེད། དེ་ཁ་བྲག་དང་འདྲ་སྐྲ་སྐོར་པའི་ལྗིད་ཏིག་ཏིག་ཤིག་ཤིག་ཤིག་སིག་ཏོ་སྐྲ་སྐོར་པའི་ཟིན་ན་ད་དེ། གཞན་མ་ཞོག་ཁ་ཤས་ཅིག་སྐྲ་པའི་རྩེ་རང་བྱོན་བྱས་ཨ་ནི་སྐྲ་ཡ་གི་ཟིང་བྱས་ཏེ་ཨ་ནི་ཡག་མི་འདུག་ག་ཨ་ནི་གདོང་སྙིང་རྗེ་མོ་ག་དུས་ཡིན་ནའི་ལས་ཧྥ་ཀྲི་པོ་ཧའོ་ཧྥ་ཤིང་པོ་ཧའོ་དང་བ་བ་དང་ལ་མ་ཨེ་རི་ས་ཆེ་ཏོ་ཅེ་ན་བ་ཐེར་ཀ་སེར་པོ་དེ་ན་ལུ་ཤན་ལྷ་ས་ནས་བསྐུར་གི་རེད། སྦྲག་སྲིད་བརྒྱུད་ཅིག་ང་ཚོ་ཡོའུ་ཀྲང་བརྒྱུད་ཅིག་ཤང་ཤེས་ཚུན་གང་ལ་ལེགས་རེད། ད་ཧྲི་ན་ལ་ཤེས་མ་གོ་བྱས་ཏོ་ཅེ་ན་བཀྲ་ཤིས་བདེ་ལེགས།